རང་ཅག་དེ་ནས་སངས་རྒྱས་ཀྱིས་གསུངས་པ་ལ་མི་མ་རྣོ་ཤོས་ཙམ་ཡང་ཆ་བཞག་གི་མི་འདུག་ཟེར་གྱི་དགེ་བཤེས་པོ་ཏོ་བ་གིས་བས་ཞེ་དྲག་བཀའ་བཀྱོན་གནང་བྱས་ནས། སངས་རྒྱས་ཀྱིས་གསུངས་པ་དེ་དང་ང་རང་ཚོ་མོ་བརྗོད་མཁན་གྱི་མོ་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་ན། སངས་རྒྱས་གསུངས་ལས་མོ་མཁྲེགས་ཤོས་དེ་དེ་ལ་ཡིད་ཆེས་དམ་གྱི་གལ་ཆེ་བ་རེད། ག་རེ་རེད་ཟེར་ན། མོ་མ་རྣོ་ཤོས་དེ་ད་ལོ་ཁྱོད་རང་ཚུལ་པོ་ཞེ་དྲག་འདུག་བ། ཞེས་དེ་དེ་སོ་དེ་ཞེས་བྱ་བ་སྒྲུབ་ཤོག་ཟེར་གྱི་འདུག་ན། ཨ་ནི་བློ་མ་བདེ་ཞེ་དྲག་བྱེད་དགོས། བློ་མ་བདེ་བྱེད། ཞབས་བརྟན་ལ་སོགས་པ་སྒྲུབ་རྒྱུ་མ་བྱུང་ན། ཨ་ནི་དེ་བས་ཀྱང་བས་སེམས་སྡུག་བྱས་ནས་ང་ཁོ་དེ་འདྲ་ཟེར་གྱི་འདུག་སྒྲུབ་རྒྱུ་བྱུང་མ་སོང་། ང་ད་ལོ་སྡུག་པོ་ཞེ་པོ་ཅིག་མི་ཡོང་བསམ་ནས་བས་བློ་མ་བདེ་བྱེད་བསྡད་དགོས། དེ་བྱེད་རྒྱུ་བྱུང་ན་བློ་བདེ་བདེ་འདྲ་ཅིག་བྱེད་བྱས་ནས་ད། ཨ་ནི་ད་རེས་ཁྱོད་རང་དེ་འདྲ་བྱས་པ་ཡིན་ན་ཁྱོད་རང་ལ་ཚུལ་ཆ་གང་ཡང་མེད་ཟེར་གྱི་འདུག་ན་བློ་བདེ་བདེ་འདྲ་ཅིག་བསྡད་དགོས་རེད། ཆ་ཞེ་དྲག་བཞག་དགོས་རེད། སངས་རྒྱས་ཀྱིས་དགེ་བ་དེ་སྒྲུབ་སྡིག་པ་དེ་སྤོང་ཟེར་དེ་ལ་ཨ་ནི་སྒྲུབ་ཀྱི་ཡོད་མ་རེད། སྤང་གི་ཡོད་མ་རེད། གལ་སྲིད་མ་འགྲུབ་པ་དེ་ལ་རྒྱུན་སེལ་བྱེད་དགོས་མ་རེད། བློ་ཕམ་པ་ཡང་བྱེད་དགོས་མ་རེད། དེ་ཞིབ་ཏུ་གསུངས་པ་ཡིན་ན་སངས་རྒྱས་ཀྱི་གསུང་དེ་ལ་ཆ་བཞག་བྱེད་ཀྱི་འདུག་མོ་མ་རྣོ་ཤོས་དེ་ལ་ཆ་བཞག་བྱེད་ཀྱི་འདུག་ཡིད་ནང་དུ་ལོག་ནས་བརྟགས་པ་ཡིན་ན་ཤིན་ཏུ་མེད་པར་སྣང་ངོ་ཟེར། རྗེ་བདག་ཉིད་ཆེན་པོ་གིས་ཤིན་ཏུ་མེད་པར་སྣང་ངོ་ཟེར། ཧ་ཅང་བདེན་པ་རེད་གསུངས་པ་རེད། ད་བདེན་པ་ཞེ་དྲག་རེད། འོ་དེ་བཟོ་ལྟ་འདྲ་ཅིག་ཆགས་རེད། ད་ང་ཚོ་ཚེ་ཕྱི་མ་ག་པར་འགྲོ་གི་རེད། ག་པར་སྐྱེ་གི་རེད་ཟེར་ན་སྐྱེ་སྟངས་བཟང་ངན་ལ་སོགས་པ་ཚོ་བཤད་ཁ་བྱས་མ་གཏོགས་སྐྱེ་སྟངས་བཟང་ངན་དེ་སོ་སོ་རང་གི་ལག་པ་ན་ཡོད་རེད་པ། སོ་སོ་རང་གིས་ཨ་ནི་ལས་བཟང་པོ་ཅིག་བསགས་ནས་ཤི་ཐུབ་པ་ཡིན་ན་སྐྱེ་སྟངས་དེ་མ་བཞག་ནའི་འགྲིག་གི་རེད། མི་གཞན་པ་ལ་སྐད་ཆ་མ་དྲིས་ནའི་འགྲིག་གི་རེད། རྩིས་མ་བཞག་ནའི་འགྲིག་གི་རེད། རྩིས་ལ་ཁོ་ངན་སོང་དུ་འགྲོ་ཤག་ཟེར་ནས་རྩིས་ལ་བོར་བ་ཡིན་ན་རང་ཉིད་ངན་སོང་དུ་འགྲོ་གི་མ་རེད། རྩིས་ལ་ཁོ་བདེ་བ་ཅན་གྱི་ཞིང་ཁམས་ནང་འགྲོ་ཤག་རྩིས་ལ་བོར་བ་ཡིན་ན་རང་སྡིག་པ་བསགས་བཞག་མཁན་དེ་དམྱལ་བ་མནར་མེད་དུ་འགྲོ་གི་རེད་མ་གཏོགས་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ་གི་མ་རེད། བདེ་བ་ཅན་ཞིང་ཁམས་ལ་འགྲོ་གི་མ་རེད། བྱས་ཙང་དེའི་རྩིས་ལ་ཆ་བཞག་ཡ་དེ་རྩ་བ་ནས་ཡོད་མ་རེད། རྩིས་ལ་ཆ་བཞག་ཡ་ཡོད་མ་རེད། མོ་ལ་ཆ་བཞག་ཡ་ཡོད་མ་རེད།